གི་ཀླད་པའི་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ཨ་ནི་སེམས་ལ་ལྷོད་ལྷོད་ཅིག་གིས་སེམས་ལ་ཞི་བདེ་བྱས་པ་ཡིན་ན་ལུས་པོ་བདེ་ཡོང་གི་རེད། ད་བཤད་ཡོང་གི་འདུག་སེམས་ཞེ་པོ་ཅིག་འཁྲུགས་བྱས་བསྡད་པ་ཡིན་ན། ཨ་ནི་ཅིག་ཨལ་སར་ཟེར་ཡག་བཟོ་འདྲ། ཀན་སར་ཟེར་ཡག་བཟོ་འདྲ་དེ་ཚོ་འདྲ་ཡོང་ཡག་རྒྱུ་རྐྱེན་གཅིག་དེ་སེམས་མ་སྐྱིད་པ་ཞེ་དྲག་བྱས་པ་ཡིན་ན་དེ་ཡོང་བསྡད་ཀྱི་འདུག་བ། སེམས་ལ་དངངས་སྐྲག་དེའི་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་བ། ཅིག་ཡང་ཡང་ཁོང་ཁྲོ་ཟ། ཡང་ཡང་འཁོན་འཛིན་གྱི་བློ་སྐྱེ་ཡ། ཡང་ཡང་འཇིགས་སྣང་སྐྱེ་ཡ། དེ་འདྲ་ཡོང་དུས་ཙ་ནས་དེ་ཡིས་ནི་ང་རང་ཚོའི་ལུས་པོའི་ཟུངས་ཅིག་ཟུངས་ཀྱི་ནུས་པ་རུ་ཅིག་གི་immune system ཟེར་ཞིག་འདུག་ག immune system ཟེར་ཡ་དེ་ཉམས་འགྲོ་གི་ཡོད་རེད། སེམས་ལྷོད་ལྷོད་བྱས། བག་ཕེབས་པོ་ཅིག་ཡོད་པ་ཡིན་ན་immune system གནས་ཐུབ་ཡ་ཅིག་དང་ད་དུང་རིགས་ཁ་ཤས་ཡ་ཅིག་ཁོ་པའི་ཤུགས་རུ་འཕར་ཡ་ཡོང་གི་རེད། དེ་ད་ག་སེ་ཁ་ནས་བཤད་པ་གཅིག་པོ་མ་རེད། Theoretically ཅིག་བསམ་བློ་བཏང་ནས་བཤད་པ་གཅིག་པོ་མ་རེད། དངོས་སུ་བརྟག་དཔྱད་བྱས་ནས། ད་མི་ལ་ཡ་མི་དེ་འདྲས་ལ་ཕ་གིའི་བདུན་ཕྲག་གཉིས་གསུམ་དེ་འདྲས་ཅིག་བྱམས་བརྩེ་སྒོམ་ཡ། ཅིག་སེམས་ལ་ཡ་ཏོག་ཙམ་ཞིབ་འཇུག་རུ་བྱས། དེ་འདྲས་ཀྱི་ཅིག་བྱམས་བརྩེ་སྒོམ་ཡ་རུ་དེ་འདྲས་ཅིག་བདུན་ཕྲག་གཉིས་གསུམ་ཅིག་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་1་ཙམ་འདྲས་ཅིག་སྒོམ་གྱི་བཟོ་འདྲ་བརྒྱབ། ད་འདིའི་བརྟག་དཔྱད་བྱེད་ཡ་མ་ཚུགས་གོང་ལ་བརྟག་དཔྱད་བྱེད་སའི་མི་དེའི་དེ་ཁྲག་ཤེད་ག་འདྲ་འདུག་ག་སེམས་ཀྱི་ནང་ལ་དངངས་སྐྲག་ག་འདྲ་འདུག་ག་འཇིགས་དངངས་རོ་ག་འདྲ་ག་འདྲ་འདུག་ག་དེ་ཚོ་གྲས་བརྟག་དཔྱད་བྱས། ཅིག་ཞིབ་འཇུག་བྱས། བདུན་ཕྲག་གཉིས་གསུམ་ཅིག་སྦྱོང་བརྡར་རུ་མར་སྤྲད་ནས་སྒོམ་རུ་ཅིག་མར་རྒྱབ་བྱས་བྱམས་བརྩེ་སྒོམ་ཡག་བཟོ་འདྲ་དེ་འདྲ་མར་ཅིག་ཏོག་ཙམ་སེམས་ཀྱི་སྐོར་ལ་བསམ་བློ་ཏོག་ཙམ་སློབ་ཁྲིད་ཡས་བྱས། ཨེ་ནི་སློབ་ཁྲིད་བྱས་པ་དང་ཆབས་ཅིག་ཏོག་ཏོག་ཙམ་མར་སྒོམ་བྱས། བྱས་ནས་བདུན་ཕྲག་གཉིས་གསུམ་ཕྱིན་པའི་གཞུག་གུ་ཡང་བསྐྱར་དུ་བརྟག་དཔྱད་བྱས་ཡོང་དུས་ཁྲག་ཤེད་དེ་མར་འཇགས། སེམས་ལ་འཇིགས་དངངས་ཀྱི་ཅིག་ཡོང་བསྡད་པ་དེ་ཚོ་གྲས་དེ་མར་ཉུང་རུ་ཕྱིན། དེ་ཕྱིན་པའི་རྐྱེན་གྱིས་མི་ཁོ་ར་སྣང་བ་སྐྱིད་རུ་ཕྱིན་བྱས་བག་ཕེབས་རུ་ཕྱིན། ཨེ་ནི་མི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་དངོས་གནས་ཅིག་མཛའ་བརྩེའི་རྣམ་འགྱུར་རུ་ཁོ་རང་ཤུགས་ཀྱིས་ཤུགས་ཆེར་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ཟེར་ནས། ད་དེ་ཚན་རིག་པ་མང་པོ་ཅིག་གིས་ཨ་མི་རི་ཀའི་ད་university ཁག་ཁ་ཤས་ཅིག་ནང་ལོགས་ལ་འདི་བརྟག་དཔྱད་བྱས་ནས་ད་མིག་མཐོང་ལག་ཟིན་གྱི་ཕ་གིའི་ར་འཕྲོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ངས་ད་གིན་ཞུ་ཡ་དེ་རེད། ཆོས་ཁས་མ་བླངས་ནས་དེ་འགྲིག་རེད། གང་ལྟར་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་སྔོན་དང་པོ་སོ་སོ་གཟུགས་པོ་བདེ་ཐང་ཅིག་ཡོང་ཡ་ཅིག་ཚང་མས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་གཟུགས་པོ་བདེ་ཐང་འདོད་ཀྱི་འདུག་ན་སེམས་ཀྱི་བདེ་ཐང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་སེམས་ལ་དོ་སྣང་ཁྱོན་ནས་རྣམ་རྟོག་ཕར་འབུ་རེ་དོགས་མང་པོ་ཡོད་བསྡད་པ་དེ་དོ་སྣང་མ་བྱས་པ་བྱས་ནས་ལུས་པོའི་འཕྲོད་བསྟེན་གཅིག་པོ་བསམ་བཏང་ནས་ལུས་པོ་བདེ་ཐང་ཡོང་ཡ་ཡོད་མ་རེད། དང་ལུས་པོའི་བདེ་ཐང་ཡོང་ཡག་གི་ཐབས་ཤེས་གཙོ་བོ་གཅིག་རྒྱུ་རྐྱེན་གཙོ་བོ་གཅིག་དེ་སེམས་ཀྱི་བདེ་ཐང་དེ་དཔེ་གལ་ཆེན་པོ་འདུག་བ།